ཨོ་ལགས་སོ། ད་དེ་རིང་ང་ཚོ་དེ་ནས་མར་བྱས། ག་དེབ་ཀྱི་ནང་གི་11་ནས་མར་བྱས་འགྲོ་གི་ཡིན་ད། ཁ་སང་ང་ཚོ་10་བར་དུ་སླེབས་རེད་བ། ཨོ་ད་ཁ་སང་10་ནས་གོ་ཆ་ནི་གོ་ཆའམ། ཨ་ནི་འདི་རེད་ལབ་ཡིན་པ། ད་འོར་མ་ཟེར་ཡ་དེ་གང་ལྟར་དམག་རྒྱབ་དུས་ཙ་ནས་ཡང་ན་མི་ལ་མི་གཞན་དང་མཉམ་དུ་འཛིང་པའི་སྐབས་ལ་སོ་སོའི་ལུས་ལ་མཚོན་ཆ་མ་ཞུགས་པའི་ཆེད་དུ། ཨ་ནི་གོན་ཡ་ཅིག་འདུག་བ། ཨོ་འདི་ལ་གོ་གི་རེད་ལབ། ད་ང་ཚོ་ལབ་ས་རེད་བ། ཨིན་ཇི་སྐད་ལ་ཨར་མོར་ལབ་ཀྱི་འདུག་བ། ཨོ་འདི་རེད་ད་གང་ལྟར། ད་དེ་ནས་དེ་རིང་འདིའི་འོག་ལ་གོ་དོན་ནི་སྣ་ཚོགས་སམ་གང་མོས་ཟེར་གྱི་འདུག་བ། ད་གང་མོས་ཟེར་ཡ་དེ་གང་ཞིག་སྣ་ཚོགས་ཟེར་ཡ་དེ་ཕལ་ཆེར་རག་ཡོང་གི་འདུག་ད་འདི་ལེགས་སྦྱར་སྐད་ལ་ན་ན་ལབ་བཞག་འདུག་བ། ན་ན་ཟེར་ན་འདྲ་མི་འདྲ་ཟེར་ཡ་དེ་ལབ་གི་རེད་བ་ཁོང་ཚོས། དཔེར་ན་རིགས་སྣ་མིན་སྣ་ཚོགས་ལབ་ཡོང་དུས་ད་ལྟ་ཡང་ན་ན་པར་ཀར་ཀེ་ལབ་གི་འདུག་བ་ཁོང་ཚོས། ན་ན་ཟེར་ཡ་དེ་ན་ན་པར་ཀར་ལབ་བྱས། པར་ཀར་ཟེར་ན་ཁོས་རིགས་འདྲ་བ་ཞིག་ལབ་གི་རེད་བ། ན་ན་པར་ཀར་ཀེ་ཨ་ནི་སཾ་སྐྲྀ་ཏིག་ལབ་ནས་རིག་གཞུང་སྣ་མིན་སྣ་ཚོགས་ཟེར་ཡ་དེ། ཨོ་ད་ག་རེད་བ། བྱས་ཙང་བོད་སྐད་ནང་འདི་བེད་སྤྱོད་བཏང་བཞག་པ་འདི་འདྲའི་རག་གི་འདུག་བས་ལབ་ཡོང་དུས་འདི་རག་ཡོང་གི་འདུག་གོ་དོན་ནི་སྣ་ཚོགས་སམ་ལབ་ར། ཡིན་ནའི་འབོལ་པོ་ཞེ་པོ་ཡོད་མ་རེད། ད་དཔེར་ན་འདི་ཡོང་དུས་ཁྱོད་ཀྱིས་ཤེས་སམ་མི་ཤེས། མི་རྫུན་པའི་ས་ཕ་གི་ལ་ཡ་གཞུང་ལུགས་ནང་ལ་ཡོང་གི་འདུག་ང་རང་ཚོ་བཀའ་འགྱུར་བསྟན་བཅོས་འདི་ཚོ་ནང་ལ་ཡ་ཡོང་བསྡད་ཀྱི་འདུག་ཁྱོད་ཀྱིས་ཤེས་སམ་མི་ཤེས། ཕ་བི་བ་སྦྱིན་པ་ཆེན་པོ་བྱེད་དོ་ཟེར་བྱས། ག་རེ་ཕ་བི་ན། ད་བི་ན་ཡིན་ན་བི་ན་ཡིན་ན་ཁོང་ཚོའི་ལེགས་སྦྱར་འདི་ང་ཚོས་བི་ན་ཀློག་དགོས་ཡ་ཅིག་ཡོད་རེད་བ། ལེགས་སྦྱར་གྱི་བ་དེ། བ་དང་བ་གཉིས་ཀའི་ཀློག་དེ་བོད་སྐད་ལ་སྐབས་མང་པོ་ཅིག་ལ་བ་རང་བྲིས་ཡོང་གི་འདུག་བ། གཞན་བ་དེ་བ་རང་བྲིས། བ་དེ་བ་རང་བྲིས་ན་ང་ཚོ་དེ་ཀློག་བསྡད་འདུག་བ། ཡིན་ནའི་ང་ཚོའི་ད་འདིའི་སྒང་ལ་དཔྱད་པ་བྱེད་དགོས་ཡ་རེ་ཅིག་ཡོད་རེད། ལེགས་སྦྱར་གྱི་བ་དེ་ཡང་བ་ནང་བཞིན་ག་ས། ལེགས་སྦྱར་གྱི་བ་དེ་ཡང་ང་ཚོས་དེ་བ་ནང་བཞིན་བྲིས། ལེགས་སྦྱར་གྱི་བ་དེ་ཡང་ང་ཚོས་དེ་ང་ཚོའི་སྐད་ཡིག་ཡིག་གཟུགས་སྒང་བྲིས་ཡོང་དུས་བ་རང་བྲིས་ཡོང་དུས་ཨ་ནི། བི་ན་ཡིན་བི་ན་ཡིན་ཧ་གོ་མི་འདུག་གང་ལྟར་ཡང་ཕ་བི་ནའམ་ཕ་བི་ན། ཕ་ཅིག་བི་ན་ལབ་ན་ད་སྟབས་བདེ་བ་འདུག་ཕ་བི་ན་སྦྱིན་པ་ཆེན་པོ་བྱེད་དོ། གོས་དང་ཟས་དང་རྒྱན་གྱི་ནོར་བུ་དང་མེ་ཏོག་དང་སྤོས་དང་། ནོར་གོ་དོན་ཡིད་བཞིན་དུ་ཐོབ་པར་རུང་ངོ་། ཨོ་དེ་ཡོང་གི་འདུག་ནོར་གོ་དོན་ཡིད་བཞིན་དུ་ཐོབ་པར་རུང་ངོ་། ད་ངའི་ཕ་བི་བི་ན་ལ་དེ་སྦྱིན་པ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཁོས་གོས་དང་ཟས་དང་། ཨོ་མེ་ཏོག་དང་སྤོས་དང་རྒྱན་དང་། ཨ་ནི་ནོར། དཔལ་འབྱོར་ལོངས་སྤྱོད་རེད་བ། ནོར་གོ་དོན་ཡིད་བཞིན་དུ་ཐོབ་པ། ནོར་གོ་དོན་ཟེར་དུས་ནོར་སྣ་མིན་སྣ་ཚོགས་ཟེར་གྱི་ཡོད་རེད་བ། ད་ནོར་གོ་དོན་ཡིད་བཞིན་དུ་ཐོབ་པར་རུང་ངོ་ཟེར་ཏེ། ཁྱེད་རང་ཕ་གིར་འགྲོ་ན་རྦད་དེ་འདྲ་མ་འདྲ་ཐོབ་ཡོང་གི་རེད། གང་ཡིན་ཟེར་ན་ངའི་པ་ཕ་དེ་སྦྱིན་པ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ལབ་བྱས། ཁྱོད་དགོས་ན་ཁྱོད་དེར་བཀྲི་བར་རུང་ངོ་། ཁྱེད་རང་དགོས་ཀྱི་ཡོད་ན་ངས་ཁྱེད་རང་ཕ་གིར་ཁྲིད་འགྲོ་དགོས་ལབ་སྟེ། ཨོ་དེ་ཡོང་གི་འདུག་བ། ཨོ་ད་མང་པོ་ཞེ་པོ་མི་འདུག་མ་གཏོགས་ཡོང་ཡ་ཡོང་གི་འདུག་ཨོ་དུ་ནོར་གོ་དོན་ལབ་བྱས། ཨོ་ད་དེ་ཡོང་དུས་ནས་དེའི་འཇུག་པ་ཡིན་པ་དེ་ཏག་ཏག་རག་ཡོང་གི་འདུག་ནོར་གོ་དོན་ཟེར་དུས་ནོར་འདྲ་མི་འདྲ་ཟེར་ཡ། ནོར་སྣ་མིན་སྣ་ཚོགས་ཟེར་ཡ་ཅིག་ཡོད་རེད་བ། ཨོ་དེ་རེད། ད་དེ་ནས་གང་མོས་ཟེར་ཞིག་འདུག་ད་འདི་མི་འདུག་གང་མོས་ཟེར་ཡ་དེ་མི་འདུག་ད་གཅིག་བྱས་ན་མེད་དེ། འདི་ལ་ཡང་སྣ་ཚོགས་དང་གང་མོས་གཉིས་དེ་གང་དགོས་དགོས་ཟེར་གྱི་ཡོད་རེད་བ། ད་དེ་འདྲའི་རེ་གཅིག་གིས་གཅིག་བྱས་ན་གོ་བ་གཅིག་པ་རེ་ཆགས་འགྲོ་གི་ཡོད་ཀྱི་རེད་བ། ད་འདི་མ་ཡིན་པའི་ཨ་ནི་ང་རང་ཚོ་གོས་ལོག་བཀྲུ་ཡག་གི་འདག་རྫས་ཡོད་རེད་བ། དེང་སང་ང་ཚོས་ཡི་ཙི་ལབ་ཀྱི་རེད་བ། སོབ་ས་བོན། ཨོ་དེ་འདྲའི་འདྲ་བོ་དང་ཡང་གནས་ཚུལ་གཞན་པ་ལ་འཇུག་པ་དེ་འདྲ་ཡང་ཏོག་ཙམ་ཏོག་ཙམ་འདུག་ད་དེ་ནས་འདིའི་འོག་ལ་གོ་ར་ནི་བཙོན་ར་ཟེར། ད་གོ་ར་དང་བཙོན་ར་གཉིས་གཅིག་པ་རེད། བརྡ་རྙིང་པའི་ནང་ལ་གོ་ར་ལབ་ནས་བཙོན་རའི་གི་བརྡ་རྙིང་ལ་གོ་ར་ཡང་ཡོད་རེད། ཡང་བཙོན་རའི་བརྡ་རྙིང་ལ་ཁྲི་མུན་ཡང་ཡོད་རེད། ཁ་ར་བཏགས་ཁྲ་གི་གུ་ཁྲི་མ་ཞབས་ཀྱུ་མུ་ན་མུན། ཁྲི་མུན། ཁྲི་མུན་མུན་ནག་ཅན་དུ་བཅུག་ཟེར་འདྲ་ཡོང་གི་རེད། བྱས་ཙང་ཁྲི་མུན་དང་བཙོན་ར་དང་གོ་ར་དེ་གའི་དོན་དག་གཅིག་པ་རེད། ད་གོ་ར་བཙོན་ར་ལ་འཇུག་པའི་གི་ཕ་གི་དེ་ག་རེ་ཟེར་ཏེ་དཔེར་བརྗོད་རེ་བྱས་ནས་ཨེ་འདྲ་ཡོང་གི་འདུག་བ། དཔེར་ན་རྟ་དང་མ་ཧེ་ལུག་ལ་སོགས་པ་བདག་ཏུ་བཟུང་བ་རྣམས་ནི། ད་མི་གཞན་པ་གི་ཅ་ལག་མི་གཞན་པ་འཁྱེར་འགྲོ་ཡ་དེ་འདྲ་ཡོང་གི་རེད་བ། མི་དེ་ཕྱི་ལོགས་ནས་ཇག་པ་དེ་འདྲ་ཡོང་བྱས། ད་སྔོན་གྱི་རྒྱལ་པོ་དེ་ཚོས་ག་རེ་བྱེད་དགོས་མེད་དེ་འདྲ་སྐོར་བཤད་ཡོང་དུས་ཕ་གི་ལ་གཞུང་གི་ནང་ལ་རེད་བ། ང་རང་ཚོའི་གཞུང་གི་ནང་ལ། ཨོ་རྟ་གླང་མ་ཧེ་ལུག་ལ་སོགས་པ་བདག་ཏུ་བཟུང་བ་ཡིན་པ་སོང་ཙང་བཟུང་བ་རྣམས་ནི་གོ་རར་འཛུད་པ་དང་ལབ་བྱས། ད་གོ་རའི་ནང་བཙུད་སོང་བཙོན་ཁང་ལ་འཛུད་པ་རེད་བྱས། བཙོན་ཁང་ལ་བཙུད་པ་རེད་བྱས་པ་རེད་བ། གོ་རར་འཛུད་པ་དང་ལས་ཀྱིས་མནར་བ་དང་། འོ་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་གཞན་ཡང་མཚན་མོ་མར་མེ་སྤར་བ་ན་རྒྱལ་པོས་ཁྲིམས་ལས་འགལ་ལོ་ཞེས། ད་ཁོང་ཚོ་མཚན་ནག་གུང་ལ་མར་མེ་སྤར་ཆོག་མི་ཡོང་། ལུང་པ་ནང་ལ་བཀའ་རྒྱ་བཏང་བཞག་ཡིན་ཙང་། བཏང་བཞག་དུས་ཙ་ནས་མི་གཞན་པ་འགའ་ཤས་ཀྱིས་ཁ་ལ་མ་ཉན་ནས་ཨ་ནི་མཚན་མོ་མར་མེ་སྤར་ཡིན་ཟེར། དེ་འདྲ་ཡིན་དུས་མཚན་མོ་མར་མེ་སྤར་བ་ན་རྒྱལ་པོས་ཁྲིམས་ལས་འགལ་ལོ་ཞེས་ཁྱིམ་བདག་ལེགས་བྱིན་བཙོན་དུ་བཅུག་གོ་རའི་ནང་དུ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་འོང་བ་ཡིན། འོད་ཀྱིས་ཁྱིམ་རྣམས་གང་མཐོང་ནས། འོ་ད་ཨ་ནི་ཁྱིམ་བདག་དེ་ག་རེ་ལེགས་བྱིན་ཟེར་ཡ་དེ། ཕ་གའི་ནང་ལ་སུ་དཱ་ཏ་ཡིན་གྱི་རེད་བསམ་འདུག་ང་ཚོའི་ལེགས་སྦྱར་སྐད་ལ་ཕལ་ཆེར་ལེགས་བྱིན་ལབ་ན་ཕ་གའི་སུ་དཱ་ཏ་ཡོད་ཀྱི་རེད་བ། འོ་དེ་བཙོན་ཁང་ལ་བཅུག་པ་རེད་ལབ་རེད་བ། འོ་དེ་བཙུགས་ཏེ་བཙོན་དུ་བཅུག་ལབ་དུས་བཙོན་དུ་བཅུག་པ་རེད། བཙོན་དུ་བཅུག་དུས་ཙ་ནས་ཁོ་རང་གི་བཙོན་གྱི་ནང་ལ་ཡང་བརྒྱ་བྱིན་ལ་སོགས་པ་དེ་ཚོ་ཡོང་ནས་གོ་རའི་ནང་དུ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་འོང་བ་ཡིས་འོད་ཀྱིས་ཁྱིམ་རྣམས་གང་བ་མཐོང་ནས། འོ་ད་དེ་འདྲ་ཡོང་གི་འདུག་བ། ཅི་ཡིན་དུས་གོ་ར་དང་བཙོན་ཁང་གཉིས་དེ་དོན་དག་གཅིག་པ་ཡིན་པ་ཡིན་པའི་གི་ད་འཇུག་པ་མང་པོ་འདུག་ད་དེ་ནས་གོ་རེ་ནི་རྫོགས་པ་ཟེར་བ་ད་དེ་གི་རག་མི་འདུག་གོ་རེ་ཟེར་ཏེ་ག་ན་རོ་གོ་ར་འགྲེང་བུ་རེ། གོ་རེ་ཟེར་ན་རྫོགས་པ་ཟེར་ལབ་དགོས་ར། རྫོགས་པ་ཟེར་དུས་ཆ་ཚང་བའི་དོན་དག་རེད་བ། སྐབས་དེ་ལ་གང་ཡིན་ཟེར་ལེགས་སྦྱར་ནང་ལ་པུརྣ་ཡོང་གི་འདུག་བ། ལེགས་སྦྱར་ནང་ལ་པུརྣ་ལབ་དུས་གང་བ། ཡོངས་སུ་རྫོགས་པ་ཡོངས་སུ་ཚང་བའི་དོན་དག་རེད་བ། དཔེར་ན། ང་ཚོས་དེ་ཚེས་པ་ག་ས་དེ། ག་ས་ཚེས་པ་15་ལ་ཡ། པུརྣི་མ་ལབ་ཀྱི་རེད་བ། ཁོང་ཚོས་པུརྣི་མ་པུརྣི་མ་ལབ་ཀྱི་འདུག་བ། ག་ས་ཟླ་བ་ཉ་ཆ་ཚང་རྫོགས་ཀྱི་ཡོད་པ་སོང་ཙང་། ཟླ་བ་གི་ཆ་ཆ་ཚང་ཆ་ཤས་གང་འགྲོ་གི་ཡོད་པ་སོང་ཙང་ཨ་ནི་པུརྣི་མ་ཟེར་ཡ་རེད་བ། ད་ག་ནང་བཞིན་ཟ་ཁང་རྫིག་པོ་ད་ཁ་ལག་སྣ་མིན་སྣ་ཚོགས་ག་རེ་ཡིན་ནའི་གི་ཟས་ཀྱི་ཟས་རིགས་ཆ་ཚང་ང་རང་ཚོ་ལ་རག་གི་ཡོད་ཟེར་ཡ་དེ་འདྲ་ཡིན་པ་ཡིན་ན། ད་ལྟ་ལྷོ་ཕྱོགས་དེ་བ་འདུག་བ། ལྷོ་ཕྱོགས་མ་སོར་དེ་བ། ང་རང་ཚོ་བོད་པ་དེ་འདྲའི་བསྡད་ས་གི་ཡང་ད་ཨིན་དར་བྷ་ཝན་ཟེར། མགྲོན་ཁང་ཞིག་འདུག་བ། ཨིན་དར་བྷ་ཝན་ལབ་དུས་བརྒྱ་བྱིན་གྱི་ཁང་བཟང་ཡིན་ཟེར་གི་ཡོད་རེད། ད་ཁོང་ཚོས་མིང་རྫིག་པོ་ཞེ་པོ་ཅིག་བཏགས་འདུག་བ། དེ་ནས་དེའི་ཕ་སི་དེ་ལ་ཨ་ན་པུར་ན་ཟེར་ཞིག་འདུག་བ། ཟ་ཁང་ཞིག་མིང་ལ་ཨ་ན་པུར་ན། ཨ་ན་པུར་ན་ལབ་དུས་ཨ་ན་ཟེར་ན་ཟས་རིགས་རེད། ཟས་ཀྱི་རིགས་ལ་ཨ་ན་ཟེར་རེད། སྒྲ་ཡང་པའི་དབང་དུ་བྱས་ན། སྒྲ་དོག་པའི་དབང་དུ་བྱས་ན་ཨ་ན་ཟེར་ཡ་དེ། འབྲུ་དང་འབྲས་དང་དེ་འདྲའི་འབྲུ་རིགས་ལ་ཨ་ན་ཟེར་ལབ་ཀྱི་རེད། བྱས་ཙང་ཨ་ན་པུར་ན་ལབ་དུས་དཔེ་དེ་ཟས་རིགས། དཔེ་དེ་ཡོངས་སུ་རྫོགས་བསྡད་ཡོད། ཕ་གི་ནང་ལ་ག་རེ་དགོས་ནས་ག་རེ་ཟ་སྙིང་བྲོ་ནས་ཀྱི་དེ་རག་གི་རེད་ལབ་ནས་དེ་འདྲའི་གི་ཟ་ཁང་གི་ད་མིང་འུད་སྒྲོག་བྱས་ནས་སྙན་ངག་གི་དེ་ག་རེ་ཟེར་དེ་སྒྲོ་བཏགས་བྱས་ནས་མིང་བཏགས་བཞག་རེད་བ། ཨིན་དར་བྷ་ཝན་ཟེར་ཡ་འདྲ་བོ་དང་ཨ་ནི་ག་རེ་ཟེར་དེ་དཔེ་ཨ་ན་པུར་ན་ཟེར་ཡ་འདྲ་བོ་དང་འོ་དེ་ཚོ་བྱས་ཙང་དེ་ལ་པུར་ན་རུ་དང་པུར་ན་རུ་པི་ན་ཟེར་ལབ་ཀྱི་རེད་བ། རྒྱ་གར་ཚོས་ཡོངས་སུ་རྫོགས་པའི་ཐོག་ནས་ཟེར་ཡ་ཅིག་རེད་བ། འོ་དེ་དེ་འདུག་བ། དེ་མ་གཏོགས་ཡང་ང་ཚོ་རྫོགས་པ་ཟེར་ཡ་དེ་ད་སྔས་མ་ཞིག་རང་ཡོད་ས་མ་རེད། བར་སྐབས་ཅིག་ནས་ཙང་རྫོགས་པ་ཟེར་ན་ཚང་མ་ཟད་པ་ལ་གོ་གི་རེད་བ། རེད་བ། སངས་རྒྱས་ལ་ཡོན་ཏན་མ་ལུས་རྫོགས་པ་རེད་ལབ་དུས་ཡོན་ཏན་ཚང་མ་ཚང་བ་རེད། ཡང་སྐྱོན་མ་ལུས་པ་རྫོགས་པ་རེད་ལབ་དུས་སྐྱོན་ཁྱོན་ནས་ཡོད་མ་རེད་ཟེར། ང་ཚོ་ཆུ་རྫོགས་ཤག་རྩམ་པ་རྫོགས་ཤག་ལབ་ཡོང་ག་ལ། འོ་ད་ཆུ་ཉར་ན་མ་གཏོགས་ཆུ་རྫོགས་འགྲོ་འདུག་ད་ཟེར། རྩམ་པ་རྫོགས་འགྲོ་འདུག་ད་སྨྱུ་གུ་སྣག་ཚ་རྫོགས་འགྲོ་འདུག་ཟེར་དུས་ཙ་ནས་ཚང་མ་མེད་པ་ཆགས་འགྲོ་འདུག་ཟེར་གི་ཡོད་རེད་བ། འོ་འདི་རེད། བྱས་ཙང་དེ་གཉིས་ཡང་གོ་བ་འཛོལ་ཡ་ཉེན་ཁ་ཡོད་རེད། སྐབས་རེ་སྐབས་རེ། འོ་འདུག་སེ་བྱས་ཙང་། འོ་འདི་ལ་གོ་རེ་རྫོགས་པའི་དོན་དག་ལ་འཇུག་གི་རེད་ལབ་རེད་བ། ཡིན་ནའི་གི་འཇུག་པའི་དོན་དག་མི་འདུག་དེ་འདྲ་སོང་ཙང་ཚེ་ཏན་ཞབས་དྲུང་གི་དག་ཡིག་ཐུ་མིའི་དགོངས་རྒྱན་ནང་ལ་འདི་ལ་དཔྱད་པ་ཞིག་གནང་འདུག་གོ་རེ་ནི་བཟའ་བའི་ཁུར་བ་དང་གང་བའམ་རྫོགས་པའི་བརྡ་རྙིང་ཡིན་ལ་གསུངས་ཤག་ཁོང་གིས། ད་ཡིན་ནའི་ཚེ་ཏན་ཞབས་དྲུང་གི་གོ་རེ་ཟེར་ཡ་དེ་རྫོགས་པའི་དོན་དག་ལ་ཕལ་ཆེར་འཇུག་པ་ཅིག་གཟིགས་ཡིན་ས་རེད། ག་རེ་བྱས་ནས་ལབ་ན། ཨ་ལག་ཤས་ཉེ་རེག་གི་མིང་དུ་བཤད་པའི་ཁུངས་འཚོལ་གསུངས་བཞག་འདུག་ཨ་ལག་ཤས་ཉེ་རེག་དེ་ཁྲུས་བྱས་པའི་དོན་དག་འཇུག་གི་རེད། གོ་རེ་གོ་རེ་ཟེར་ཡ་དེ་ཁྲུས་བྱས་པའི་དོན་དག་འཇུག་གི་རེད་ཟེར་གྱི་འདུག་བྱས་ཙང་འདིའི་ཁུངས་དེ་འཚོལ་ཤོག་འོ་མ་གཏོགས་སྤྱིར་བཏང་གོ་རེ་ལབ་པ་ཡིན་ན་ང་ཚོ་གོ་རེ་ལབ་ན་བཟའ་བའི་ཁུར་བ། ཁུར་བ་ལབ་དུས་ཁུ་རའམ་ཁུར་བའམ་ཁུ་ར་ལབ། ང་ཚོའི་ཁ་ཟས་འདྲ་པོ་དང་གཅིག་གི་བག་ལེབ་བཀྲག་བཞག་རྒྱུ་དེ་འདྲ་ཡོད་རེད་བ། འོ་དེ་ཚོའི་རིགས་ལ་ང་ཚོས་ཁུ་ར་ལབ་ཀྱི་འདུག་ཨ། ད་ལྟ་བོད་དབུས་གཙང་ཕྱོགས་ལ་མང་ཆེ་ཁུ་ར་བཀྲག་གི་ཡོད་ལབ་ཀྱི་རེད་བ། ལོ་གསར་ལ་ཡང་དེ་ཁ་ཟས་བཀྲག་དུས་ཁུ་ར་བཀྲག་གི་ཡོད་ལབ་བྱས། འོ་འདི་ལ་ཡང་གོ་རེ་གོ་རེ། ཨ་མདོ་ནང་ལ་གོ་རེ་ད་ལྟ་ཕལ་ཆེར་ལབ་ཀྱི་ཡོད་ས་དེ་ཚོས། འོ་བྱས་ཙང་འདི་ལ་བག་ལེབ་ཀྱི་རིགས་དེ་འདྲ་ལ་ཟེར་གྱི་ཡོད་རེད། ཁུ་རའི་རིགས་ལ་ཡང་གོ་རེ་ལབ་ཀྱི་རེད། ཨ་འདི་ནས་རྫོགས་པ་ལ་ལབ་ཀྱི་འདུག་ཡིན་ནའི་གི་ཉེ་རེག་ལ་ཁུངས་འཚོལ་ཤོག་ལབ་དུས་ཙ་ནས་ཚེ་ཏན་ཞབས་དྲུང་ཡ་གི་གཟིགས་ཡིན་ས། ད་ཐོས་པ་ཆེན་པོ་ཞེ་དྲག་རེད་བ། གཟིགས་རྒྱ་ཡངས་པོ་ཡིན་པ་སོང་ཙང་། ང་ལ་ནི་བཙལ་ནས་རག་མ་སོང་ད་ལྟ་བར་དུ། བྱས་ཙང་རག་པ་བྱུང་ན་མི་གཞན་པ་གིས་རྙེད་པ་བྱུང་ན་ང་ལ་ཚུར་ལམ་སྟོན་གནང་རོགས་གནང་། ཨོ་ད་ག་ནང་བཞིན་ངས་ད་འདི་དྲ་ཐོག་དེ་ཚོ་ལ་བཞག་གི་ཡོད། དེ་འདྲ་སོང་ཙང་དྲ་ཐོག་ལ་འདི་མཁྱེན་མཁན་ཡོད་ན་ངའི་བ་དེ་མཆན་གནང་བཞག་ན་ཡག་པོ་ཞེ་དྲག་འདུག་མི་གཞན་པ་གཞན་པ་ལ་ཕན་འགྲོ་གི་རེད་བ། ཨོ་དེ་རེད་ད། ང་ལ་དེ་རྙེད་དེ་ལ་འཇུག་པ་དེ་རྙེད་མ་སོང་། དགོངས་དག་གང་ལྟར་གོ་རེ་ཟེར་དེ་དེ་ལ་འཇུག་པ་དེ་རྙེད་མ་སོང་། ཨོ་ད། བག་ལེབ་ལ་འཇུག་པ་ཡོད་ཐག་ཆོད་རེད། བག་ལེབ་འམ་ཁུ་ར་ལ་འཇུག་པ་ཡོད་ཐག་ཆོད་རེད། དཔེར་ན་དེ་འདྲ་ཞིག་འདུག་གཏམ་མེས་པོའི་ཞལ་ལུང་ཟེར་ཞེས་ཡོང་གི་འདུག་བ་བོད་ནས། ཨོ་འདི་ན་ན། གཏམ་གོ་བ་ལོག་པས་རྒྱལ་ཁམས་འཁྲུགས། ཟས་གོ་རེ་སྐམ་པོས་མིད་པ་རལ་ལབ་བྱས། ཟས་གོ་རེ་སྐམ་པོས་ཟེར་ན་ད་བག་ལེབ་སྐམ་པོ་སྐམ་པོ་དེ་འདྲ་ཟས་ནས་ཨ་ནི་ཅེ་མཉམ་དུ་ཇ་ཞིག་དང་བཏུང་ཡ་མེད། ཨ་ནི་ཅི་ད་མིད་པ་རལ་རེད་ལབ་ནས་གཏམ་རོ། ཟས་གོ་རེ་སྐམ་པོས་མིད་པ་རལ་ལབ་ནས་ཨོ་དེ་ཡོང་གི་འདུག་ཨ། གཏམ་གོ་ལོག་པས་རྒྱལ་ཁམས་འཁྲུགས། ཟས་གོ་རེ་སྐམ་པོས་མིད་པ་རལ། ད་ཡུལ་གྱི་ནང་ལ་འཁྲུག་རྩོད་དང་མུ་གེ་དང་དེ་འདྲ་བྱུང་བའི་སྐབས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། དཔེ་བག་སེབ་སྐམ་པོ་ཟ་ཉེས་ན་མིད་པ་རལ་བ་ལབ་ཅེས་དོ་ན་ད་དོན་དག་འདི་རེད་ད། བག་སེབ་བག་ལེབ་སེབ་སྐྱོགས་སྐམ་པོ་ཟ་ཉེས་ན་མིད་པ་སྐམ་པོ་རལ་གི་རེད། ཨོ་དེ་འདྲ་ཡོང་གི་འདུག་ཨ། འོ་ད་འདི་འདྲ་རེད་མ་གཏོགས་ཅིག་གིས་གོ་རེ་རྫོགས་པའི་དོན་དག་ལ་དེ་གཉིས་རོ་ཅིག་མི་འདུག་ད་དེ་ནས་གོ་རེ་ལོངས་ནས་གད་བྱེད་པ་ལ་ད། ད་གོ་རེ་ལོངས་ནས་གད་བྱེད་པ་ཟེར་ན་གད་རྒྱག་མཁན། ང་ཚོ་གད་རྒྱག་མཁན་དེ་གཙང་མ་བཟོ་མཁན་ཡོད་རེད་བ། ཨོ་དེ་རེད། འདི་མང་པོ་ཡོང་གི་འདུག་འདུལ་བའི་ནང་ལ་ཡ། མང་པོ་ཡོང་གི་འདུག་དཔེར་ན་དེ་འདྲ་ཡོང་གི་འདུག་མངག་གཞུག་པ་དང་གོ་རེ་ལོངས་དང་ཟེར་ལབ་བྱས། མངག་གཞུག་པ་ཟེར་ན་ལོན་རྒྱག་མཁན། ཨོ་གོ་རེ་ལོངས་ཟེར་ན་གད་རྒྱག་མཁན། ཨོ་དེ་དེ་འདྲ་ལྟ་བུ་དང་། ཡང་ད་ག་ནང་བཞིན་ཞབས་འབྲིང་བྱེད་པ་དང་གོ་རེ་ལོངས་བྱེད་པ་ཟེར། ཨོ་དེ་འདྲ་ཡང་ཡོང་གི་འདུག་དེ་འདྲ་སོང་ཙང་གོ་རེ་ལོངས་ཟེར་མཁན་དེ་དེ་ལ་ཡ་ག་རེ་ཟེར་དེ་གད་རྒྱག་མཁན་གཙང་མ་བཟོ་མཁན་ལ་གོ་གི་ཡོད་པ་དེ་ཡང་གསལ་པོ་འདུག་ད་དེ་ནས་གོར་མ་བསྐུམས་པ་ནི་ཐེ་ཚོམ་མེད་ལབ་པ། ད་གོར་མ་བསྐུམས་པ་ལ་ཐེ་ཚོམ་མེད་ཟེར་ཡ་དེ། ནམ་རྒྱུན་ང་ཚོས་ཚིག་བེད་སྤྱོད་འདི་བཏང་གི་རེད་བ། གོར་མ་ཆག་ཟེར་ཞིག་བཏང་གི་རེད་བ། ང་ཚོས་གོར་མ་ཆག་གོར་མ་ཆག་ཟེར་ཅིག་འོ་ཚིག་འདི་ཞེ་ས་བྱས་ནས་ཨ་ནི་གོར་མ་བསྐུམས་ལབ་རེད། གོར་མ་ཆག་དེ་འདིའི་འོག་ད་ག་རང་ཡོང་གི་འདུག་བ། ད་ལྟ་འདི་ངས་གོར་མ་བསྐུམས་ཟེར་དེ་15་དེ་རེད་འདུག་བ། ད་16་དེ་གོར་མ་ཆག་པ་ཐེ་ཚོམ་མེད་པ་ཡོང་གི་འདུག་བ། ད་གོར་མ་ཆག་པ་ཟེར་ང་ཚོ་བེད་སྤྱོད་ཡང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 ་བཏང་གི་རེད། དཔེར་ན་ང་རང་ཚོའི་ཉེ་དུས་ཀྱི་ཡི་གེ་དེ་འདྲའི་ནང་ལ་ང་ཚོའི་ཡི་གུ་རྣམ་གཞག་དེ་འདྲ་ཡོང་གི་འདུག་ཨ། འོ་ད་ཡི་གུ་རྣམ་གཞག་དེ་ཚོའི་ནང་ལ་ཨ་ནི་ཕ་མས་ཕྲུ་གུ་ལ་བཏང་བཞག་རྒྱུ། ཕྲུ་གུས་ཕ་མ་ལ་བཏང་བཞག་རྒྱུ། ཕྲུ་གུས་སློབ་ཕྲུག་གི་དགེ་རྒན་ལ་བཏང་བཞག་རྒྱུ་དེ་འདྲའི་ནང་ལ་ཨ་ནི་དེ་འདྲ་ཡོང་གི་འདུག་ཨ། དཔེར་ན་ཁྱེད་རྣམས་ག་རེ་ཟེར་རེད། ཁྱེད་རྣམས་གང་ག་རེ་ཟེར་སྐུ་གཟུགས་བདེ་ཐང་ཡིན་པར་གོར་མ་ཆག་ཟེར་འདྲ་བོ་ད། ཕ་མས་ཀྱིས་ཁྱེད་རང་བདེ་པོའི་ཐོག་རང་གི་རང་ག་རེ་ཟེར་རང་དགོས་ཤེས་ཡོན་ལ་འབད་བརྩོན་བྱེད་བཞིན་ཡོད་པར་གོར་མ་ཆག་ཟེར་འདྲ་བོ་ཡོང་གི་འདུག་བ། བྱས་ཙང་རང་དགོས་ཤེས་ཡོན་ལ་འབད་བརྩོན་བྱེད་བཞིན་ཡོད་པར་གོར་མ་ཆག་ཟེར་དུས། ཐེ་ཚོམ་མེད་ལབ་ར། ཁྱེད་རང་བྱེད་ཀྱི་ཡོད་ཤག་རེད་ཟེར་ལབ་ར། ང་ཚོས་བདེ་པོ་ཡིན་ཤག་ཟེར་འདྲ་བོ་ད། སློབ་སྦྱོང་བྱེད་ཀྱི་ཡོད་ཤག་ཟེར་དེ་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད་པར་གོར་མ་ཆག་ལབ་ཀྱི་འདུག་བ། བྱས་ཙང་ཐེ་ཚོམ་མེད། ངེས་ངེས་པ་རེད། བྱེད་ཀྱི་ཡོད་ཡོད་པ་རེད་ཟེར་བརྗོད་ར་བ། འོ་འདི་ལ་གོར་མ་ཆག་ལབ་ར་བ། ད་གོར་མ་ཆག་ཟེར་ཡ་དེ། དེ་ཞེ་ས་བརྒྱབ་པ་ཡིན་ན་གོར་མ་བསྐུམས། ཆག་པ་དང་བསྐུམས་པ་ཕ་གི་མེད་པ་བཟོས་པའི་དོན་དག་གཅིག་པ་རེད་བ། དེ་འདྲ་སོང་གོར་མ་ཆག་ཟེར་ཏེ། ལེགས་སྦྱར་ནང་ལ་པ་ཤན་བང་ག་ཡིན་ནས་འདུག་བ། ད་དེ་ཁྱད་མཚར་ཞིག་འདུག་པ་ཤན་བང་ག་ལེགས་སྦྱར་ནང་བཙལ་ག་འགྲོ་དུས་ལེགས་སྦྱར་ཚིག་མཛོད་ནང་ལ་ཁྱོན་ནས་རག་གི་མི་འདུག་པ་ཤན་བང་ག་ལབ་དུས། ང་ག་རེ་བྱས་ནས་དོགས་པ་ག་རེ་བྱས་ནས་ཟ་རེད་ལབ་ན། དང་པོ་དེ་ལེགས་སྦྱར་སྐད་ཀྱི་སྐད་ཆ་བཤད་སྟངས་བྱས་ཨ་ནི་བོད་སྐད་ལ་ཚུར་སླེབས་མེད་ན་དྲན་སོང་བ། ང་ཚོའི་གི་བཀའ་འགྱུར་བསྟན་འགྱུར་ནང་དང་གསུང་འབུམ་གྱི་ནང་ལ། སྐད་ཆའི་ཚིག་བེད་སྤྱོད་བཏང་སྟངས་ཀྱི་འགྲོས་མང་པོ་ཞེ་པོ་ཅིག་ཕ་ནས་ཚུར་སླེབས་བསྡད་རྒྱུ་རེད་བ། ལེགས་སྦྱར་སྐད་ནས་སླེབས་བསྡད་རྒྱུ་རེད་བ། འོ་ད་ལྟ་དཔེར་ན་ཀུན་དགའ་གསར་པའི་རོ་ཟེར་ཡ་འདྲ་བོ་དང་། རྗེས་སུ་བཟུང་བ་ཟེར་ཡ་འདྲ་བོ་དང་། འོ་དེ་འདྲ་འདྲ་བོ་ཡིན་པ་ཡིན་ན་ཉེ་བར་ཟེར་ཡ་འདྲ་བོ་དང་། དེ་ཚོ་ཚང་མ་ལེགས་སྦྱར་སྐད་ཆ་བཤད་སྟངས་རེད་བ། ཉེ་དབང་དང་ཉེ་བའི་དབང་པོ་ཟེར་ཡ་འདྲ་བོ་དང་། འོ་དེ་ཚོ་གཅིག་གི་རྣམ་འགྱུར་ཟེར་ཡ་འདྲ་བོ་དང་། དེ་ཚོའི་ཚིག་དེ་ཚོ་མང་པོ་ཞེ་པོ་ཅིག་དཔེ་དེ་བྱེ་བྲག་རྟོགས་བྱེད་ཆེན་མོའི་ནང་གཟིགས་དང་། ལམ་སང་ཤེས་ཡོང་གི་རེད། བྱེ་བྲག་རྟོགས་བྱེད་ཆེན་མོ་ཚང་མ་སྔས་མ་ཐ་སྙད་གསར་པ་གཏན་འབེབས་བྱས་བཞག་རྒྱུ་དེ་འགའ་རེད་བ། ད་དེང་སང་འདྲ་བོ་ཡིན་ན་དཔེར་ན་ང་རང་ཚོ་དེང་ཉེ་དུས་ཀྱི་ཨ་ན་དཔེར་ན་དེ་གློག་ཀླད་ཟེར་ཡ་འདྲ་བོ་དང་འཁྱག་སྒམ་ཟེར་ཡ་དེ་ཚོ་ཚང་མ་རྒྱ་མིའི་སྐད་ཚུར་བཟོས་བཞག་རྒྱུ་རེད་བ། ཇི་མ་ཇི་བཞིན་བཟོས་བྱས། གང་ལྟར་དེ་ཚོའི་རིགས་ལ་ཐ་སྙད་འདི་ལབ་ཀྱི་རེད་བ། གཡར་སྒྱུར་ལབ་ཀྱི་རེད་བ། གཡར་སྒྱུར། གཡར་ནས་བསྒྱུར་བཞག་རྒྱུ། ཕ་གིའི་དོན་དག་ད་ག་རང་ཚུར་གཡར་ཨ་ནི་ཚིག་དེ་བསྒྱུར་བཞག་རེད་བ། ཨིན་ཇིའི་སྐད་ལ་དེ་ལབ་ཀྱི་རེད་བ། Borrow translation ཡང་ན loan translation ལབ་བཞག་གི་རེད་བ། ཁོང་ཚོས་ཀྱི་loan translation ཕ་གིའི་ཚིག་གི་ནང་དོན་གང་ཡོད་པ་ནང་བཞིན་སོ་སོའི་སྐད་ལ་བཟོས་ཡོད་དེ། ཡིན་ནའི་གི་ཚིག་ཆགས་སྟངས་དང་ཚིག་གྲུབ་སྟངས་དང་ནང་དོན་དེ་ཕ་གིའི་སྐད་ཕ་ཇོ་དེ་གི་སྐད་མ་ཕྱི་དེ་གི་རེད་བ། གང་ཡོན་ཏན་ལེན་ས་རིག་པ་ལེན་ས་གི་དངོས་པོ་དེ་ག་ས་སྐད་ཡིག་དེ་གི་ཚུར་ཇི་མ་ཇི་བཞིན་སྐད་ཡིག་དེ་ཚུར་པར་ཕབ་བྱས་ནས་བཟོས་བཞག་རྒྱུ་རེད་བ། དེ་ལ་loan translation ཡང་ན་borrow translation ལབ་འདུག་བ། ད་དེ་རེད། དེ་བྱས་ཙང་དེ་བོད་སྐད་ལ་གཡར་སྒྱུར་རེད་ལབ་བཞག་ན་ཏག་ཏག་འདུག་བ། གཡར་སྒྱུར། ཨོ་དེ་མེད་ན་བསམ། བྱས་ཙང་པ་ཤན་བང་གི་ལབ་འདུག་ཨ། པ་ཤན་ཟེར་ན་རྡོ་ལ་གོ་དགོས་ཡོད་ར། བང་གི་ལབ་དུས་ཙ་ནས་ཁོང་ཚོས་མེད་པ་ཆགས་པ་དང་། ཨོ་ཆག་པ་དང་འཐོར་བ་དང་། ཨོ་ད་གང་ལྟར་འདི་འདྲ་རེད། དཔེར་ན་ང་ཚོ་སྒོམ་བརྒྱབ་བསྡད་ག་ལ་སྒོམ་དཀྲོགས་སོང་ན་ཨ་ནི། ཁོང་ཚོས་ཏ་པ་སི་ཡ་བང་ཀར་ན་ལབ་ཀྱི་འདུག་ཨ། དབང་ཕྱུག་ཏ་པ་སི་ཡ་ཨ་ནི་དཔེ་དེ་ཀམ་དེབ་ཀྱི་བང་བྱས་རེད་ལབ་ཀྱི་ཡོད་རེད་བ། འདོད་ལྷ་གི་དབང་ཕྱུག་གི་དེ་དཔེ་དེ་དཀའ་ཐུབ་དེ་མེད་པ་བཟོས་རེད་ཟེར་རོ། ད་ག་ནང་བཞིན་ང་ཚོ་གྲོས་ཚོགས་ཚོགས་ནས་ཨ་ནི་རྙོག་དྲ་འདྲ་ལངས་སོང་ན་ཨ་ནི་དཔེ་དེ་ཕ་གི་ལ་ཡ་གྲོས་ཚོགས་བང་བྱས་རེད་ལབ་ཡ་རེད་བ། ད་འོ་ད་དེ་འདྲ་ལབ་ཀྱི་འདུག་ཨ། བྱས་ཙང་དེ་ལ་པ་ཤན་བང་ལབ་བཞག་འདུག་ཨ། ལབ་ཡོང་དུས་ངས་བསམ་ཕ་ནས་ ལེགས་སྦྱར་ནས་ཡོད་ཀྱི་བསམ། ལེགས་སྦྱར་བཙལ་ག་འགྲོ་དུས་ཁྱོན་ནས་རག་གི་མི་འདུག་པར་ཤན་ཁ་ཁ་རེད། བང་གི་ཁ་ཁ་ཡོད་རེད་མ་གཏོགས་མཉམ་དུ་བྱས་པ་དེ་རག་རོགས་བྱེད་ཀྱི་མི་འདུག་ཐེ་ཚོམ་མེད་ཟེར་ཡ་ལ་པར་ཤན་བང་གི་ཟེར་ཡ་ཚིག་ཁོ་རང་སྤྱོད་ཀྱི་ཡོད་ན་དྲན་ཟེར་དེ་མི་འདུག་དེ་ཡིན་དུས་ཙ་ནས་ད་དེ་བོད་པ་རང་གི་ཚིག་བེད་སྤྱོད་བཏང་སྟངས་མེད་ན་བསམ་ས་གོར་མ་ཆག་ཟེར་དུས། དེ་བསམ་དུས་ཡང་ཕ་གི་ལེགས་སྦྱར་གྱི་སྐད་དོད་བཟོ་དགོས་ཡ་ཡོད་མ་རེད་བ། བྱས་ཙང་ལོ་ཙཱ་བས་བོད་སྐད་ལ་བལྟས་ནས་ཕར་ཕྱོགས་ལ་ལེགས་སྦྱར་སྐད་དོད་བཞག་མེད་ན་བསམ་མཚམས་མཚམས་དོགས་པ་དེ་འདྲ་ཟ་ཡོང་གི་འདུག་བ། འོ་ད་གང་ལྟར་ཡང་། ཨོ། གང་ལྟར་ཡང་འདི་རེད་ད། ག་སོག་རེད། འདི་ཐུང་ཐུང་ཅིག་རེད། དཔྱད་གཏམ་ཟེར་བ་རེད་བ། ད་དོགས་པ་ཆུང་ཆུང་ཞིག་རེད། ཨོ་ད་གོར་མ་བཀུམ་པ་ཟེར་ཡ་དེ་གོར་མ་ལབ་ན་སྤྱིར་བཏང་རྡོ་ལ་གོ་གི་ཡོད་རེད་བ། གོར་མ་གོར་མ་ཟེར་ན་རྡོ་ལ་གོ་གི་ཡོད་རེད། བྱས་ཙང་ཚིག་ཆགས་སྟངས་ངོས་ནས་འོ་དེ་འདྲས་རེད། ང་ཚོས་གོར་མ་ཟེར་ན་བོད་སྐད་རྡོ་ལ་གོ་གི་ཡོད་རེད། གོར་མ་དང་གོར་མོ་གཉིས་ཀའི་རྡོ་ཡི་མིང་རེད། གོར་མ་དང་གོར་མོ། ཨོ། སེམས་ཐག་གོར་མོའི་རྡོ་རེད་ཟེར་ཡ་རེད་བ། སེམས་ཐག་གོར་མའི་རྡོ་རེད་ཟེར་ཡ་རེད་ད། ཨོ་དེ་འདྲས་ལབ་གི་ཡོད་རེད་བ། རྡོ་དང་གོར་མ་གཉིས་རྡོ་གོར་མ་ཟེར་ལབ་གི་ཡོང་གི་འདུག་ནམ་རྒྱུན་ནས། བྱས་ཙང་རྡོ་གི་བརྡ་རྙིང་ལ་གོར་མ་ལབ་གི་ཡོད་རེད་བ། ད་དེ་ལ་གོར་མ་བཀུམ་པ་ལབ་ཡོང་དུས་ཐེ་ཚོམ་མེད་ལབ་ཡང་ཁོ་རང་ཚིག་དོན་དག་རྦད་དེ་ཁ་ཁ་ཞིག་གྲུབ་རེད། ད་དེ་ལ་སྔས་མ་ང་ཚོའི་རྒན་པད་མ་རྒྱལ་མཚན་ལགས་ཤག་ངས་དེ་གི་དེ་ལ་ཡང་འགྲེལ་བཤད་ཞིག་ཚིག་ཆགས་སྟངས་ཀྱི་འགྲེལ་བཤད་ཞིག་སྐྱོན་ཤོག་དེ། ད་ངས་རྒན་གྱི་ཚིག་ཁ་ཤས་ཁ་ཤས་བརྗེད་བཞག་དེའི་ནང་ནས་གཅིག་འདི་བརྗེད་བཞག་གོར་མ་བཀུམ་པ་ཟེར་ན་ཨ་ནི་རྡོ། རྡོ་གི་རྡོ་ཕ་གི་ཆག་མ་ཆག་དང་འབྲེལ་བ་ཡོད་ནས་ཨ་ནི་ཐེ་ཚོམ་ཡོད་མེད་ཀྱི་འགྲེལ་བཤད་སྐྱོན་སྟངས་ཤིག་འདུག་རྒན་ལ་ཡ་དེ་ངས་རྦད་བརྗེད་ཚར་བཞག་འོ་དེ་རེད། ད་གོར་མ་བཀུམ་པ་ཞེས། ད་དེ་ནས་གོར་མ་ཆག་པ་ནས་ཐེ་ཚོམ་མེད་ཟེར་དེ་གཉིས་དོན་དག་གཅིག་པ་རེད། ད་དེ་བེད་སྤྱོད་ནི་མང་ཐག་ཆོད་རེད། ད་དཔེར་ན་དེ་འདྲས་ཡོང་གི་འདུག་བ། དགོངས་དག་ད་ལྟ་གོར་མ་ཆག་པ་ད་ངས་ཡོངས་གྲགས་རེད་བ་ང་ཚོས། ད་དེ་ནས་གོར་མ་བཀུམ་པ་གི་བེད་སྤྱོད་དེ་འདྲས་ཡོང་གི་འདུག་འོ་ན་ཁྱོད་ནི་གོར་མ་བཀུམ་པར་དགེ་འདུན་གྱི་གནས་བསྟེན་ནམ་ལབ་ནས་ཁྱེད་རང་དཔེ་དེ་ངེས་པར་དུ་དགེ་འདུན་གྱི་གནས་བསྟེན་མཁན་ཡིན་པས་ལབ་བྱས། འོ་དེ་འདྲས་ཡོང་གི་འདུག་བ། འོ་ན་ཁྱོད་ནི་གོར་མ་བཀུམ་པར་ཟེར་ན་ཐེ་ཚོམ་མེད་པར་ཟེར་དགེ་འདུན་གྱི་གནས་བསྟེན་ནམ། འོ། ཆོས་གྲོགས་པ་ཞིག་ལགས་སམ་ཟེར་རོ། འོ་ད་དེ་འདྲ་རེ་ཡོང་གི་འདུག་བྱས་ཙང་། ག་རེ་ཟེར་དེ། ཁོ། དོན་དག་དེ་གཉིས་འཇུག་པ་གཅིག་པ་ཡིན་པ་དང་དོན་དག་ཡོད་པ་ཞིག་བཞག་རེད། ད་དེ་ནས་དེའི་འོག་ལ་གོར་མོ་ནི་སྡང་སེམས་འདུག་ད་གོར་མོ་ནི་སྡང་སེམས་ཟེར་དུས་ན་སྡང་བའི་སེམས་ལ་གོར་མོ་འཇུག་པའི་དཔེ་ཁྱོན་ནས་རག་གི་མི་འདུག་ཡིན་ནའི་ཧིན་དི་སྐད་དུ་སཾ་སྐྲྀཏ་ནང་ལ་དེ་ཀོ་རོ་དྷི་བྲིས་འདུག་ཀོ་རོ་དྷི་ལབ་དུས་རླུང་ལངས་པ་རེད་བ། ཀོ་རོ་དྷི་ལབ་དུས་རླུང་གི་མིང་ཙམ་ལབ་དགོས་རེད་བ་ད། འོ་དེ་འདྲ་རེད་རེད་ག་ད། སྡང་བའི་སེམས་ཁོ་རང་རེད་རེད། ད་སྡང་སེམས་ཁོ་རང་ལ་ཀོ་རོ་དྷི་ལབ་ཀྱི་རེད་བ། ཡིན་ནའི་དེ་འཇུག་པའི་གི་དཔེ་ང་ལ་རྙེད་མ་སོང་། ཡིན་ནའི་གོར་མོ་རྡོ་ལ་འཇུག་པའི་གི་ག་རེ་ཟ་དེ་ཡང་ཡང་ཡང་རག་དེ་གི་ད་གོར་མོ་ཟེར་ན་རྡོ་ལ་ཡ་འཇུག་པ་དེ། འོ་དེ་འདྲ་རེད། ད་དེ་ནས་དེའི་འོག་ལ། གྱ་ཏོ་ནི་རྣ་རྒྱན་འདུག་བ། ད་གྱ་ཏོ་ནི་རྣ་རྒྱན་ཟེར་དུས་ང་རང་ཚོ་བོད་ལ་ཡ་བཏགས་ཡག་གི་རྣ་རྒྱན་དེ་འདྲའི་ཡིན་ས་མ་རེད། དེ་ཚུར་ཕྱོགས་དེ་ག་རེ་འདུག་ཀུན་ཌལ་བྲིས་འདུག་བ། འོ་ཀུན་ཌལ་སཾ་སྐྲྀཏ་ནང་ལ་ཨ་མཆོག་ལ་བཏགས་ཡག་གི་དེ་ལ་ཡ་ཀུན་ཌལ་ལབ་གི་རེད། དཔེར་ན་འདི་བརྗོད་བ། མ་ཧཱ་བྷ་ར་ཏ་ནང་ལ་ཀྲིཤ་ན། ཀྲིཤ་ན་མ་རེད་ད་དགོངས་དག་ཨར་ཇུན་ཡོད་རེད་བ། སྲིད་སྒྲུབ་སྲིད་སྒྲུབ་སྲིད་སྒྲུབ་འཕོང་སྐྱེན་ཟེར་མཁན་དེ་གི་སྲིད་སྒྲུབ་ལབ་དེ། འོ་ཁོང་ཚོ་སྤུན་ཀྱག་ལྔ་གི་ནང་ནས་བར་པ་ཅིག་རེད་བ། འོ་སྲིད་སྒྲུབ་གི་དགོངས་དག་ཁོང་ཚོའི་སྲིད་སྒྲུབ་ཁོང་ཚོའི་སྤུན་ཀྱག་ཡང་གཞན་པ་ཅིག་ཡོད་རེད་བ། ཉི་མའི་བུ། ཀ་རན་ལབ་དེ། འོ་ཀ་རན་གྱི་ཨ་མཆོག་ལ་དེ་ཡོད་རེད། དེ་འདྲའི་གི་རྒྱན་ཆ་ཅིག་ཡོད་རེད། འོ་དེ་ལ་ཐེངས་ཁ་ཤས་བྱས་པ་དེ་ག་ཅིག་ལ་ཁོང་ཚོ་སྐད་ཆ་བཤད་གི་རེད། དེ་ཁོས་ཀྱི་རྣ་རྒྱན་དེ་སྐོར་ལ་ཀུན་ཌལ་ཀུན་ཌལ་ལབ་ནས་རེད་བ། འོ་ད་ངས་དེ་ད་ལྟ་འཁྲུག་རོགས་འཁྲུག་རོགས་རེ་བྱས་ཏེ། ཁོང་ཚོའི་གི་མ་ཧཱ་བྷ་ར་ཏ་གི་ཁོང་ཚོ་བུ་ལྔ་གི་སྤུན་ཀྱག་ཏུ་འགྲོ་བསྡད་མཁན་ཉི་མའི་བུ། ཨ་ནི་ཀ་རན་ལབ་དེ་གི་རྣ་ཆེན་གྱི་ཨ་ནི་རྣ་བ་དེ་ལ་ཡ་རྒྱན་ཆ་ཅིག་ཡོད་རེད་བ། ཁོ་དང་པོ་ནས་མཉམ་དུ་ཡོད་ཡོད་པ་རེད། རྒྱན་ཆ་ཅིག་རེད། འོ་དེ་ལ་ཁོང་ཚོས་ཀུན་ཌལ་ལབ་གི་རེད་བ། འོ་དེ་རེད། གང་ལྟར་ཡང་རྣ་རྒྱན་རྣ་བའི་རྒྱན་ཆ་ལ་ཀུན་ཌལ་ལབ་གི་ཡོད་རེད། འོ་ད་དེ་ནི་ང་རང་ཚོས་དེ་འདྲའི་ཕ་གིའི་དཔེ་དེ་འདྲའི་ནང་ལ་དེ་འདྲ་ཡོང་གི་འདུག་དཔེར་ན་ནོར་བུའི་དོ་ཤལ་དང་སོར་མོ་དོ་དང་གྱ་ཏོ་དང་། ཨ་ནི་མགུལ་རྒྱན་སྣ་ཚོགས་པ། འཐོར་བར་གཏོར་ཏོ་ཟེར་རོ། འཐོར་བར་ག་རེ་འཐོར་བར་གྱུར་ཏོ་ཟེར་རོ། འོ་དེ་འདྲ་ཡོང་གི་འདུག་བྱས་ཙང་ནོར་བུའི་དོ་ཤལ་དང་སེན་མོ་དོ་དང་། དོ་ཤལ་དང་སེན་མོ་དོ་ཟེར་མགུལ་ལ་བཏགས་ཡ་རེད་བ། མཇིང་པ་ལ་བཏགས་ཡ་རེད་བ། དེ་ནས་གྱ་ཏོ་དང་མགུལ་རྒྱན་ཟེར། གྱ་ཏོ་ཟེར་ཡ་དེ་ཨ་ནི་ཨ་མཆོག་ལ་བཏགས་ཡ་རེད། མགུལ་རྒྱན་ལབ་ཡ་དེ་ཡང་བསྐྱར་སྐེ་ལ་བཏགས་ཡ། ད་དེ་ཚོ་ལ་ཡ་དོ་ཤལ་ཚོ་སེན་མོ་དོ་མགུལ་རྒྱན་ཟེར་ཡ་དེ་ཁོང་ཚོའི་རྒྱན་གྱི་ནང་གསེས་ད་ཧར་དང་ཨར་དང་ཧར་དང་ཟེར་ཡ་འདྲ་ཡོད་རེད་བ། འོ་དེ་ཚོ་རེད། གང་ལྟར་ཡང་ངས་ད་སྐབས་དོན་བཀླག་གྲོགས་ཅིག་བལྟས། གང་ལྟར་གྱ་ཏོ་ཟེར་ཡ་དེ་རྣ་རྒྱན་ལ་འཇུག་པའི་དཔེ་འདུག་ཟེར། འོ་དེ་རེད་ད། ད་དེ་ནས་གྱ་ནོམ་ནི་ཕུན་སུམ་ཚོགས་པ། ད་དེ་ང་ཚོས་བེད་སྤྱོད་ཞེ་དྲག་བཏང་གི་རེད་བ། ང་ཚོས་དཔེར་ན་གྱ་ནོམ་པ་ལབ་ཀྱི་རེད་བ། འོ་རྔན་པ་གྱ་ནོམ་པ་སྤྲད་ཀྱི་ཡིན་ད་ཟེར་འདི་དཔེར་ན་བོད་ནས་ད་ལྟ་ཁོང་ཚོས་བསྒྱུར་བཞག་རྒྱུ་ག་རེ་ཟེར་དགོས་རེད། རྒྱ་སྐད་ཀྱི་ལྟད་མོ་བོད་སྐད་ཐོག་ལ་བསྒྱུར་བཞག་རྒྱུ་དེ་ཚོའི་ནང་ལ་ཡོང་གི་འདུག་ངས་ཁྱེད་རང་རྔན་པ་ཡག་པོ་སྤྲད་ཀྱི་ཡིན་ཟེར་ཡ་འདྲ། ལེགས་སྐྱེས་གྱ་ནོམ་པ་སྤྲད་ཀྱི་ཡིན་ད་ཟེར་ཡ་འདྲ། ད་ཨ་ནི་ད་ག་ནང་བཞིན་ནམ་རྒྱུན་ནས་གྱ་ནོམ་པ་གྱ་ནོམ་པ་ད་ག་བ་ཡིན་ནའི་ཡོད་རེད། གྱ་ནོམ་གྱ་ནོམ་ཟེར་འདྲ་མང་པོ་ཞིག་ལ་ཡོང་གི་རེད། ཨོ་དེ་རེད། ད་གྱ་ནོམ་ལ་འཁྲིད་ས་མང་ཐག་ཆོད་ཡོང་གི་རེད། ད་དེ་ནས་དེ་འོག་དེ་ལ་གྱ་ནོམ་སྣང་བ་ཟེར་ཡ་ཞིག་འདུག་བ། གྱ་ནོམ་སྣང་བ་ཟེར་ཡ་ད་གྱ་ནོམ་སྣང་བ་ནི་ཡོད་པ་དང་ལེགས་པའི་དོན་ཡང་ཡིན་ལབ་སོང་། ད་ཡ་གི་གི་ག་རེ་ཟ་གྱ་ནོམ་ཟེར་དེ་དཔེར་ན་རྔན་པ་གྱ་ནོམ་པ་ཟེར་ཡ་འདྲ་པོ་དང་ནོར་གྱ་ནོམ་པ་ཟེར་ཡ་འདྲ་པོ་ད་དེ་འདྲས་ལ་གོ་གི་ཡོད་རེད། ཁྱད་པར་མི་འདུག་གང་ལྟར་ཕུན་སུམ་ཚོགས་པོའམ་སྤུས་དག་པོ་ལ་གོ་གི་ཡོད་རེད། དེ་ག་ས་ག་ལ་བེད་སྤྱོད་རག་གི་རེད། ད་ང་ལམ་སང་སྐྱོར་ཡག་རག་གི་མི་འདུག་མ་གཏོགས། ཡིན་ནའི་བེད་སྤྱོད་ད་ག་རང་བཏང་གི་རེད། ནོར་གྱ་ནོམ་པ་རྔན་པ་གྱ་ནོར་བ་ཟེར་ཡ་གྱ་ནོམ་པ་ཟེར་ཡ་དེ། ད་དེ་ནས་གྱ་ནོམ་སྣང་བ་ཟེར་མཁན་དེ་ཡོད་པ་དང་ལེགས་པའི་དོན་གཉིས་ཡིན་གསུངས་འདུག་བ། འདིའི་ནང་ནས་ལེགས་པའི་དོན་ལ་སུ་དྲིཤ་ཊི་འདུག་བ། སུ་དྲིཤ་འདུག་བ། སུ་དྲིཤ་ལབ་དུས་མཐོང་སྣང་ལ་མཛེས་པོའམ་ཡག་པོ་འདྲ་ཞིག་ལབ་དགོས་རེད་བ། ཕལ་ཆེར་ཕ་གི་དེ་ཇི་མ་ཇི་བཞིན་འགྱུར་ཡིན་ས་རེད། གྱ་ནོམ་ཟེར་ཡ་དེ་ལེགས་པོ་གི་དོན་དག་རེད་བ། ཨ་ནི་སུ་ཟེར་ན་ལེགས་པོ་རེད་བ། དྲིཤ་ལབ་ན་སྣང་བ་མཐོང་བ་དེ་འདྲ་རེད་བ། སྣང་བ། དཔེར་ན་མི་སོ་སོའི་སྣང་ཚུལ་རེད། མི་སོ་སོའི་སྣང་སྟངས་རེད་ཟེར་ན། अपनी अपनी दृष्टि है ལབ་ཀྱི་འདུག་ཨ་ཁོང་ཚོས། འོ་དེ་རེད་བ། བྱས་ཙང་སུ་དྲིཤ་ཊི་འདུག་ཨ། འོ་དེ་ད་གྱ་ནོམ་སྣང་བ་ཡོད་པའི་གི་དོན་ལ་འཇུག་པ་ཁོ་རག་གི་མི་འདུག་གྱ་ནོམ་སྣང་བ་འདི་ལ་འཇུག་པའི་ག་རེ་ཟ། ལེགས་པའི་ན་ལེགས་པ་ལ་འཇུག་པའི་དཔེ་རག་གི་འདུག་དཔེར་ན། ཚང་ཚིང་ནགས་ཀྱིས་མཛེས་པའི་ཁོར་ཡུག་ཡངས། སྣོད་བཅུད་ཕྱི་ནང་ཀུན་ཏུ་ལྷ་དང་མིའི། དཔལ་འབྱོར་མི་ཟད་གྱ་ནོམ་སྣང་བ་ཡི། ངོ་མཚར་རི་ཡི་མཆོག་གྱུར་དེ་ཉིད་དང་ལབ་ནས་དེ་འདྲ་བྱུང་གི་འདུག་བ། འོ་འདི་ཡོང་དུས་ཙ་ནས་དཔལ་འབྱོར་མི་ཟད་གྱ་ནོམ། དཔལ་འབྱོར་མི་ཟད་པ་རྫོགས་རྒྱུ་མེད་པ། ཨ་ནི་གྲངས་ཀྱི་ཆ་ནས་རྫོགས་རྒྱུ་མེད་པ། འོ་ཨ་ནི་རིན་ཐང་གི་ཆ་ནས་གྱ་ནོམ་སྣང་བ་དེ་སྤུས་དག་པོ་ཡིན་པ་ཡག་པོ་ཡིན་པ། འོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། གྱ་ནོམ་སྣང་བ། འོ་ངོ་མཚར་རི་ཡི་མཆོག་གྱུར་དེ་ཉིད་དང་། བྱིན་རླབས་འོད་འབར་གནས་ཆེན་རྣམ་བཞི་སོགས་ཟེར་ཏེ། འོ་ད་དེ་འདྲ་བྱུང་གི་འདུག་འོ་དེ་ཟེར་ད་གྱ་ནོམ་སྣང་བ། ད་དེ་ནས་གྱ་བ་ནི་ཉམས་པ་ཟེར་ལ། ད་གྱ་བ་ནི་ཉམས་པ་ཟེར་དུས་ཙང་གྱ་ཟེར་དུས་ཙང་ནས་དཔེ་ཟོག་པོ་མ་སོང་། དཔེར་ན་ང་རང་ཚོ་ད་ལོ་40 50 60དེ་ཡར་སླེབས་ཡོང་དུས་མིའི་ཟོག་པོ་སྐྱོ་པོ་ཆགས་འགྲོ་གི་རེད་བ། ཨ་ནི་དཔེ་དེ་ཟོག་པོ་མ་ལོང་ངེ་ལས་སུ་མ་རུང་ངེ་དེ་འདྲ་ཆགས་འགྲོ་གི་རེད་བ། ཉམས་འགྲོ་གི་རེད། འོ་དེ་འདྲ་ལ་ཡང་བེད་སྤྱོད་བཏང་བ་དེ་འདྲ་ཡོང་གི་འདུག་བ། དཔེར་ན་སྐྱེས་བུ་ལོ་100ལོན་པ་གྱ་བ་རྒས་པ་འཆལ་བ་ཞིག་ཡོད་དོ་ཟེར། འོ་དེ་འདྲ་ཡོང་གི་འདུག་དཔེར་ན་སྐྱེས་བུ་ལོ་100ལོན་པ་གྱ་བ། གྱ་བ་ཟེར་དཔེ་སྐྱོ་པོ་ཕར་ཆགས་ཉམ་ཐག་པོ་ཆགས་ནས། འོ་གྱ་བ། རྒས་པ། ཨ་ནི་འཆལ་བ། འོ་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་མལ་སྟན་ནམ་མཁའི་མཐོངས་སུ་སྤྲུགས། ད་རེས་སྒྲུབ་པ་གང་བྱས་བྱ་བ་ཡིན་ཟེར་ཡ་འདྲ་པོ་ཅིག་ད་རེས་སྒྲུབ་པ་གང་བྱས་ག་རེ་ཟེར་གང་བྱས་བྱ་བ་ཡིན། ད་རེས་ད་ནི་སྒྲུབ་པ་ག་རེ་བྱས་པ་ཡིན་ནའི་ད་སྒྲུབ་པ་དེ་ཉམས་འགྲོ་གི་རེད་མ་གཏོགས་སྒྲུབ་པ་ཡག་པོ་ཞིག་ཡོང་གི་མ་རེད་ཟེར་ཡ་འདྲ་པོ། འོ་དེ་རེད། ད་ག་ནང་བཞིན་འདིའི་ཚིག་མི་འདུག་དཔེ་ཡག་པོ་ཞེ་པོ་ཅིག་གི་ད་ལྟ་ཞལ་གདམས་དེ་འདྲའི་ནང་ལ་དཔེ་ཅིག་རག་གི་འདུག་ཨ། འདི་ནང་ལ་དེ་འདྲ་རག་གི་འདུག་དཔེར་ན། རྒྱལ་ཁ་བློན་གྱིས་བསྒྱུར་བའི་དུས་སུ་ནི། དཀོར་དང་སྡིག་པ་ཤིན་ཏུ་འཛེམ་པར་གྱིས་ལབ་ནས། ད་རྒྱལ་ཁབ་ཅིག་ལ་རྒྱལ་པོ་ལ་བསླབ་བྱ་རྒྱག་གི་ཡོད་པའི་སྐབས་རེད་ད། རྒྱལ་པོའི་སྐབས་ལ་ཨ་ནི། རྒྱལ་པོའི་ཁ་དེ་བློན་པོས་ཀྱིས་བསྒྱུར་བའི་སྐབས་ལ། བློན་པོ་དབང་ཆེ་ཆགས་ནས་ཡོང་བའི་སྐབས་ལ། དཀོར་དང་སྡིག་པ་ཤིན་ཏུ་འཛེམ་པར་གྱིས། ད་མིའི་ནོར་ཟ་ཡ་དང་སྡིག་པ་བྱེད་ཡ་དེ་ཚོ་ལས་ཀ་དེ་ཚོ་འཛེམ་པར་གྱིས་ལབ་ཡོད་རེད། ད་འདིའི་འོག་དེ་ལ། རྒྱལ་སྲིད་ཉམས་ན་རྒྱལ་པོ་གྱ་བ་ཡིན་ལབ་ནས། རྒྱལ་སྲིད་ཉམས་སོང་ན་རྒྱལ་པོ་ཡང་ཉམས་འགྲོ་གི་རེད་ཟེར་གྱི་ཡོད་རེད་བ། འོ་དེ་ལ་ཡང་ཚིག་ཟློས་སྐྱོན་མ་ཡོང་བྱས་ཚིག་ཁ་ཁ་གསུངས་ནས། རྒྱལ་སྲིད་ཉམས་ན་རྒྱལ་པོ་གྱ་བ་ཡིན། འོ་འགྱུར་བ་མ་ལགས་སྙན་ཁུང་ཐུག་པར་མཛོད་ལབ་ནས། བྱས་ཙང་རྒྱལ་སྲིད་ཉམས་སོང་ན་རྒྱལ་པོ་སོ་སོ་ཡང་ཉམས་འགྲོ་ཡ་རེད། དེ་འདྲ་སོང་ཙང་བློན་པོ་དེ་ཚོས་ལབ་དུས། ལམ་སང་བློན་པོས་གཅིག་ལབ་པ་དང་ལམ་སང་སོ་སོ་འགྱུར་ཆོག་ཆོག་ཉན་ཆོག་ཆོག་བྱེད་རྒྱུ་ཡོད་མ་རེད། ཨམ་ཅོག་ཐུག་ཙམ་བྱེད་ཤོག་ལབ་ནས་གསུངས་འདུག་བ། རྒྱལ་སྲིད་ཉམས་ན་རྒྱལ་པོ་གྱ་བ་ཡིན། འགྱུར་བ་མ་ལགས། རེད་བ། ཨ་ནི་ད་ག་ནང་བཞིན་སྙན་ཁུང་ཐུག་པར་མཛོད། ཨམ་ཅོག་གི་ཨི་ཁུང་དེ་ཐུག་ཙམ་བྱེད་ཤོག་ལབ་བྱས་ནས། འོ་དེ་འདྲའི་གི་བསླབ་བྱ་སྙན་པོ་ཞེ་པོ་དེ་འདྲ་ཡོང་གི་འདུག་འོ་དེ་ནང་ལ་རྒྱལ་སྲིད་ཉམས་ན་རྒྱལ་པོ་གྱ་བ་ཡིན་ལབ་འདུག་བ། འོ་འདུག་སེ་རྒྱལ་པོ་ཉམས་པའི་ག་རེ་ཟེར་དེ། དེ་ཡག་པོ་ཞེ་པོ་ཞིག་འདུག་དཔེ་བརྗོད་དཔེ་གཙང་མ་ཡག་པོ་ཞེ་པོ་ཞིག་འདུག་ད་དེ་ནས་གྱ་ཚོམ་ནི་མ་བརྟགས་པ། འོ་ད་གྱ་ཚོམ་མ་བརྟགས་པ་ཟེར་བདེན་པར་ད་དེ་བརྟག་དཔྱད་མ་བྱས་པའི་བཤད་བསྡད་པའི་སྐད་ཆ་དེ་ཚོ་ལ་མ་བརྟགས་པའི་སྐད་ཆ་རེད་ཟེར་ན་གྱ་ཚོམ་དུ་སྨྲ་བ་ཡོང་གི་འདུག་བ། ད་ང་ཚོ་དེ་ཚོ་དཔྱད་གཏམ་དེ་ཚོ་ནང་ལ་མང་པོ་ཞེ་དྲག་ཡོད། ང་ཚོ་འདི་ཡོད་རེད་བ། དཔེར་ན་ང་ཚོ་གཞུང་བཤད་པའི་སྐབས་ལ་གཞུང་གི་སྤྱི་དོན་དང་མཐའ་དཔྱད་གཉིས་ཡོང་གི་རེད་བ། ཨ་ནི་འོག་གི་མཐའ་དཔྱད་དེ་ལ་ཨ་ནི་གང་ཟག་ཅི་ཅི་གཅིག་གིས་དེ་འདྲས་དེ་འདྲས་བཤད་འདུག་སྟེ་དེ་ཚོ་ཚང་མ་ལ་མ་བརྟགས་པར་བཤད་པ་རེད་ཟེར་ཡ་འདྲ་བོ། སྤྱི་བརྟོལ་དུ་སྨྲ་བ་རེད་ཟེར་ཡ་འདྲ་བོ། གྱ་ཚོམ་དུ་སྨྲ་བ་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲའི་གྱ་ཚོམ་དུ་སྨྲ་བ་རེད་ཟེར་ན་བརྟག་དཔྱད་མ་བྱས་ནས་བཤད་བཞག་པ་རེད། འོ་དེ་འདྲ་ལབ་ཀྱི་ཡོད་རེད་བ། དཔེར་ན་དེ་ཁམས་འགྲེལ་གྱི་ནང་ལ་དཔེ་བརྗོད་ཅིག་བརྒྱབ་པ་ཡིན་ན་དེ་འདྲ་ཡོང་གི་འདུག་བ། ཁམས་འགྲེལ་ནང་ལ། སྙན་ངག་ཁམས་འགྲེལ་ནང་ལ། བསྟན་བཅོས་མི་ཤེས་པར་གྱ་ཚོམ་དུ་སྨྲ་བ་རྣམས་ཀྱིས་སྐྱོན་དང་ཡོན་ཏན་དབྱེ་བར་མི་ནུས་སོ་ལབ་བྱས། བསྟན་བཅོས་མི་ཤེས་པར་གྱ་ཚོམ་དུ་སྨྲ་བ་རྣམས་ཀྱིས་ལབ་ནས་གཞུང་ལུགས་མ་ཤེས་ནས་ཤེས་ཀྱི་མེད་ཡོད་ཤེས་ཀྱི་ཡོད་མ་རེད། ད་རུང་ཚོད་ཚོད་བྱས་བརྟག་དཔྱད་མ་བྱས་ནས། ཚོད་ཚོད་བྱས་འགྲེལ་བཤད་བརྒྱབ་བསྡད་མཁན་ད་མགོ་དཔྲལ་བ་མཐུག་པོ་བྱས་ནས་རོ། དཔྲལ་མགོ་མཐུག་པོ་བྱས་འགྲེལ་བཤད་བརྒྱབ་བསྡད་མཁན་དེ་ཚོ་གིས་ཨ་ནི་སྐྱོན་དང་ཡོན་ཏན་དབྱེ་ཤེས་ཀྱི་མ་རེད་ལབ་ནས་འོ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་སོང་ན་གྱ་ཚོམ་དུ་སྨྲ་བ་ཟེར་དེ་རེད་ད། མ་བརྟགས་པར་སྨྲ་བ་བྱས། ད་དེ་ནས་གྱགས་པ་ནས་བརླག་པ་ལབ་འདུག་ཨ། ག་ཡ་ད་གྱགས་པ་ནས་བརླག་པ་ཟེར་དུས་ང་ཚོས་བརླག་དེ་གི་བོད་པའི་ཚིག་བརླག་ཟེར་ཡ་དེ། ཚིག་གྲོགས་མ་འདྲ་གཉིས་ལ་སྦྱར་དུས་དོན་དག་མ་འདྲ་གཉིས་ལ་སླེབས་ཡོང་ངེས་འདུག་ཨ། ནམ་རྒྱུན་བོར་བརླག་ཟེར་ཡ་གཅིག་དང་འཕྲོ་བརླག་ཟེར་ཡ་གཅིག་རེད་བ། ང་ཚོས་བོར་བརླག་ལབ་པའི་སྒང་ལ་བོར་ཤག་བརླག་ཤག་གཏོར་ཤག་ལབ་དུས་དོན་དག་དེ་ཁོ་བརླག་ཕྱིན་བྱས་གང་ལྟར་རྐུ་མ་ཤོར་ཡིན་ནའི་འདྲ། ཡང་མིན་ན་ད་རིའི་སྒང་ལ་གཡག་འདྲ་བོ་ཡིན་ན་ས་ཆ་གཞན་པ་ཕྱིན་ནས་བརླག་ཤག་ཟེར། ལུག་འདྲ་བོ་ཡིན་ན་ཨ་ནི་ས་ཆ་གཞན་དེ། ཡང་མིན་ན་ཅིག་གི་གང་ལྟར་དེབ་དེ་འདྲའི་ནང་ལ་དེབ་ཙག་གི་ཙིག་མང་པོ་ཡོད་པའི་ནང་ལ་ཨ་ནི་དེབ་ཆུང་ཆུང་ཞིག་མ་རྙེད་བྱས་བརླག་ཤག་ཟེར་ཡ་འདྲ་བོ་དང་ཁབ་བརླག་ཤག་ཟེར་ཡ་དང་སྲིན་འབུ་རྒྱག་གི་རྒྱག་གི་ལ་རེད་བ། འོ་དེ་འདྲས་ཀྱི་བརླག་ཤག་ཟེར་ཡ་གཅིག་ཡོད་རེད། དེ་བོར་བརླག་གི་བརླག་དེ་རེད་བ། ད་འདི་མིན་པ་བྱས་འཕྲོ་བརླག་འགྲོ་གི་འདུག་ཟེར་གྱི་རེད་བ། ཆུ་འཕྲོ་བརླག་མ་བཏང་། ཨ་ནི་ཅིག་ཁ་དངུལ་འཕྲོ་བརླག་མ་བཏང་ཟེར་གྱི་རེད་བ། དེའི་འཕྲོ་བརླག་དེ་བེད་མེད་དུ་གྱུར་པའི་དོན་དག་རེད་བ། འོ་བྱས་ཙང་འདི་ཡིན་དུས་ངས་ད་ལྟ་སྐབས་འདི་ལ་བརླག་ཟེར་ཡ་དེ་བེད་མེད་དུ་གྱུར་པའི་དོན་དག་ལ་འཇུག་གི་མེད་ད་བསམ་གྱི་འདུག་ག་རེ་བྱས་ལབ་ན་ཕ་གི་འདི་འདྲ་ཡོང་གི་འདུག་བ། དགེ་སློང་དག་འདུས་པ་དེའི་ཚེ་ན། ལམ་དུ་གྱག་ཅིང་ཆུད་ཟོས་པ་ཡང་སྟེ་ལབ་བྱས། ལམ་དུ་གྱག་ཅིང་ཆུད་ཟོས། གྱག་པ་དང་ཆུད་ཟོས་པ་གཉིས་དོན་དག་འདྲ་བོ་འདྲ་བོ་བྱས་ནས་ང་ཚོས་ཆུད་ཟོས་པ་སོང་ཆུད་ཟོས་སུ་ཕྱིན་པ་ལབ་ཀྱི་ཡོད་རེད་བ། འོ་འདུག་སེ་གཅིག་ཡོང་གི་འདུག་བ། ཡང་དེ་ནས་དཔེ་འགའ་ཤས་ནང་ལ་དེ་འདྲ་ཡོང་གི་འདུག་བ། ལྷ་ཁང་གཞན་མ་སོ་སོར་བར་སྐབས་མཛོད་བཟུང་དུས། ཨ་ནི་བླ་བྲེས་གྱག་པ་རྣམས་ལ་ཡང་བླ་བྲེ་20་སྐོར་རེ་ཕུལ་ལབ་བྱས། ད་བླ་བྲེས་གྱག་པ། བླ་བྲེ་ཟེར་ན་ང་ཚོ་ཐོག་ཁ་ལ་སྒང་ལ་ཡར་བཏང་ཡག་བྱོས་པ། ང་ཚོ་གསུང་ཆོས་དེ་འདྲ་ཚོགས་དུས་སྒང་ལ་བཏང་ཡག་བྱོས་རེད་བ། ཡང་ན་སྐུ་ག་ས་དེ་སངས་རྒྱས་ཀྱི་སྐུ་འདྲ་དེ་འདྲའི་སྒང་ལ་ཐོག་ཁ་ལ་བཏང་ནས་བླ་བྲེས། བླ་རུ་བྲེས་པ། སྟེང་དུ་ཕར་བྲེས་པ་ཟེར་གྱི་ཡོད་རེད་བ། འོ་བླ་བྲེ་རྡུལ་ལ་སོགས་པ་དེ་འདྲ་མར་མ་བབས་ཡག་ཆེད་དུ། འོ་དེ་འདྲའི་བླ་བྲེས་གྱག་པ་རྣམས་ལ། བླ་བྲེ་གཅིག་གིས་མེད་པ་ཆགས་པའམ་བརླག་པ་དེ་ཚོ་ལ་ཡང་བླ་བྲེ་སྤྲད་པ་རེད་ལབ་བྱས། ད་ག་ནང་བཞིན་ཡང་གཞན་པ་དེ་འདྲས་ཆུད་མ་གསན་པ་ནས་མཆོད་པའི་རྫས་གཞན་དུ་མ་གྱགས་པའོ་ཟེར་ཡོང་གི་འདུག་ད་དེ་ཡིན་དུས་ཙང་ངས་དཔེ་དེ་གྱག་པ་ཟེར་ཏེ་འཕྲོ་བརླག་ཕྱིན་པའི་དོན་དག་ལ་བརླག་པ། བོར་སྟོར་ཕྱིན་པའི་བརླག་པ་མིན་པ་བྱས་འཕྲོ་བརླག་གི་བརླག་དེ་གི་དོན་དག་ཡིན་ས་རེད་བསམ་གྱི་འདུག་ཆུད་མ་གསན་པ་ནི། དཔེ་ཆ་གཅིག་ནང་ལ་ཆུད་མ་གསན་པ་ཟེར་ཡོད་རེད་ད། ད་ཆུད་མ་གསན་པ་ལ་འགྲེལ་པ་རྒྱག་དགོས་རེད། མི་དེ་གིས་ཆུད་མ་གསན་པ་ནི། མཆོད་པའི་རྫས་གཞན་དུ་མ་གྱགས་པའོ། འོ་གཞན་དུ་མ་གྱགས་པ་ཟེར། ད་གཞན་དུ་མ་བརླག་པ་རེད་ལབ་ནས། གོ་བདེ་བོ་རང་མེད་མཁན་རེད་བྱས། ད་ཆུད་མ་གསན་པ་ལབ་དུས་ཁོ་གང་ལྟར་འཕྲོ་བརླག་མ་ཕྱིན་པ་ཟེར་གྱི་ཡོད་རེད་བ། བྱས་ཙང་ཆུད་མ་གསན་པ་ཞེས་པ་དེ་མཆོད་པའི་རྫས་གཞན་དུ་མ་གྱགས་པའོ་ཟེར་དུས་མ་བརླག་པ་རེད་ལབ་ཀྱི་ཡོད་རེད་བ། ད་འཕྲོ་བརླག་མ་ཕྱིན་པ་རེད། འོ་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ད་དེ་ནས་གྱི་ན་ནི་དམན་པ་ཟེར། ད་དེ་ལ་ལེགས་སྦྱར་སྐད་ལ་ཧི་ན་འདུག་བ། ནམ་རྒྱུན་ཧི་ན་ཟེར་ཡ་ཁོ་རང་ལེགས་སྦྱར་གྱི་དཔེ་དེ་སྐྱོ་པོ་དང་ངན་པ་དང་དེ་འདྲ་ལབ་བསྡད་ཀྱི་རེད་བ། ནམ་རྒྱུན་ཧིན་དི་སྐད་ལ་ལབ་བསྡད་ཀྱི་རེད་བ། ཧི་ན་ད་ལབ་ཀྱི་འདུག་བ། ཧི་ན་ལབ་བསྡད། བྱས་ཙང་འདི་ད་སྤྱོད་འཇུག་ནང་ལ་ལས་སླ་པོ་ཞེ་དྲག་ཡོད། བདག་ནི་ཁ་ཟས་གྱི་ནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག་ལབ་ཀྱི་ཡོང་གི་འདུག་བ། སྤྱོད་འཇུག་ནང་ལ། བྱས་ཙང་བདག་ནི་ཁ་ཟས་གྱི་ནས་ཀྱང་ཟེར་ན་ང་ཁ་ལག་ཐེབས་ཆག་ཅིག་གི་ཡང་ཟེར་བ་ར། དམན་པའམ་སྐྱོ་བོ་ཟེར་གྱི་ཡོད་རེད་བ། ང་ཁ་ལག་ཐེབས་ཆག་ཅིག་ཟ་ཡ་དེ་ཁ་ལག་ཐེབས་ཆག་ཅིག་མ་གཏོགས་མ་རག་པ་ཡིན་ནའི་གཟུགས་པོ་ཐང་ཐང་བྱས་དཔེ་དེ་ཉམས་དང་ལྡན་པ་ཡོང་བར་ཤོག་ལབ་ནས། བདག་ནི་ཁ་ཟས་གྱི་ནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག་ལབ་བྱས། ན་ཚ་དེ་འདྲ་མེད་པ་བྱས་ནས་རེད་བ། ཨ་ནི་དཔེ་དེ་ཕར་གནས་པ་གསོན་པོར་གནས་པར་ཤོག་ལབ་ནས་འོ་དེ་ཡོང་གི་འདུག་བ། ད་དེ་ནས་གྱི་ན་དོན་མེད། ད་དེ་ནས་གྱི་ན་ཟེར་གཉིས་རེད། གྱི་ན་གཅིག་དེ་ཡ་གི་སྒང་ལ་ཡ་ཧི་ན་ལ་དོན་དམན་པ་ཞིག་འདུག་བ། ད་ཡང་འོག་དེ་ལ་གྱི་ན་དོན་མེད་དུ་འཇུག་པ་ཟེར་འདུག་བ། གྱི་ན་ཟེར་དོན་མེད་ལ་འཇུག་པ། དོན་དག་མེད་པར་འཇུག་ཚུལ། འོ་དེ་དོན་དག་མེད་པར་འཇུག་ཚུལ་དེ་ཡང་བསྐྱར་སྤྱོད་འཇུག་ནང་ལ་དེ་འདྲས་ཡོང་གི་འདུག་བ། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་ལབ་བྱས། ཨ་ལས་གང་གིས་ཆོས་ཀྱི་དོན་པོ་མཆོག་སེམས་ཀྱིས་གསང་སྟེ་མ་ཤེས་པས། ད་ང་རང་ཚོའི་དངོས་གནས་དྲང་གནས་བདེ་སྐྱིད་ཟེར་ཡ་དེ་ཆོས་ཀྱི་གནས་ལུགས་མཐར་ཐུག་པ་ཅིག་ཡག་པོ་ཅིག་ཤེས་སོང་ན་ཨ་ནི་སེམས་ཀྱི་བདེ་སྐྱིད་བཙལ་ཤེས་ཀྱི་རེད། ཡིན་པ་ཡིན་ནའི་ཆོས་ཀྱི་གསང་དེ་མ་ཤེས་པ་ཡིན་པ་སོང་ཙང་ཨ་ནི་བདེ་བ་འདོད་ནས་བདེ་བ་བཙལ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་མ་འདོད་ནས་སྡུག་བསྔལ་དོར་ཤེས་ཀྱི་ཡོད་མ་རེད། དེ་འདྲའི་སྐབས་ལ་ཕ་གའི་ལེའུ་ལྔ་པའི་ནང་ལ་གང་གིས་ཆོས་ཀྱི་དོན་པོ་མཆོག་སེམས་ཀྱིས་གསང་སྟེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས་ལབ་འདུག་ཨ། བྱས་ཙང་བདེ་ཐོབ་དང་སྡུག་བསྔལ་གཞོམ་འདོད་ཀྱི་ཡོད་དེ། ཡིན་ན་ཡང་དེ་དག་དོན་མེད་སྡུག་བསྔལ་ཁ་ས་དེ་དག་དོན་མེད་གྱི་ནར་འཁྱམས། དེ་དག་དོན་དག་མེད་པར་ ཨ་ནི་ད་སྤ་གར་ས་གྱི་ནར་འཁྱམས་པ་སྟེ་དོན་མེད་དུ་ཆོ་ཁྱོན་ནས་མེད་ནས་ཨ་ནི་རྦད་དེ་སྙིང་པོ་མེད་པའི་གར་ས་རེད། རྣམ་པའམ་འཚོ་བ་ལ་འཁྱམས་བསྡད་ཀྱི་ཡོད་རེད། དེ་དག་དོན་མེད་གྱི་ནར་འཁྱམས་ལབ་བྱས། འོ་དེ་འདྲ་རེད་འདུག་ད། འདི་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་དེ་ནས་ཡང་གྱི་ན་རང་བཞིན་ལ་འཇུག་ཚུལ་བྱུང་གི་འདུག་ད་གྱི་ན་གི་འཇུག་ཚུལ་མང་པོ་འདུག་གྱི་ན་དམན་པ་དང་དོན་མེད་དང་། ཨ་ནི་རང་བཞིན་ཟེར་ཡ་དེ། ད་རང་བཞིན་ཟེར་ཡ་དེ་ཡང་བསྐྱར་དེ་སྤྱོད་འཇུག་ནང་ལ་དེ་འདྲ་ཡོང་གི་འདུག་ཁྲོ་བར་བྱ་ཞེས་མ་བསམས་ཀྱང་། ང་ཚོ་མི་དེ་ཚོ་ཕ་གི་རླུང་ལངས་ཀྱི་ཡིན་བསམ་ད་བསམ་གྱི་ཡོད་མ་རེད་བ། ང་རླུང་ལངས་ཀྱི་ཡིན་བསམ། རླུང་ལངས་ཡ་ལ་དགའ་མཁན་ད་ཡོད་ག་རེ་ཡོད་མ་རེད་བ་ཡ། ད་ཡིན་ནའི་ཅིག་རྐྱེན་ངན་པ་ཞིག་འདུག་འཕྲད་ཡོང་དུས་རང་བཞིན་གྱིས་རླུང་ལངས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲོ་བར་བྱ་ཞེས་མ་བསམས་ཀྱང་སྐྱེ་བོ་རྣམས་ནི་གྱི་ནར་ཁྲོ་ལབ་ཀྱི་འདུག་བ། ཀུན་སློང་གང་ཡོད་མ་རེད་དེ། རྐྱེན་ངན་ཞིག་འཕྲད་ཡོང་དུས་སྐྱེ་བོ་རྣམས་ནི་གྱི་ནར་ཁྲོ་ཟེར་ན་སྐྱེ་བོ་རྣམས་ནི་རང་བཞིན་གྱིས་ཁྲོ་ཡོང་གི་ཡོད་རེད། ཁོ་རང་ཁོ་རང་དཔེ་རླུང་ལངས་ཡོང་གི་ཡོད་རེད་ལབ་ནས། འོ་དེ་འདྲ་བྱུང་གི་འདུག་བ། ད་ཕལ་ཆེར་འདི་གིས་ཨ་ནི་གསལ་པོ་རེ་ཆགས་ཀྱི་རེད་བསམ་འདུག་འོ་ལགས་སོ། ཨ་ནི་ད་དེ་རིང་26་ལས་བསྡད་བཞག་གི་ཡིན།